ཨོ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ངས་ནི་ཁ་པར་ནང་ལ་ཡ་ད་ནམ་རྒྱུན་ང་ཚོས་མཐོང་བསྡད་པ་དེ་ཚོ་ཨིན་ཇིའི་ནང་ལ་ཡ་སོང་ཙང་ད་དེ་བོད་ཡིག་ནང་ལ་ཡ་གལ་སྲིད་དགོས་ཡོད་ན་ག་འདྲས་བཟོ་དགོས་མེད་ཅེས་ནས་དེ་མ་ཞུ་དགོས་བསམ་སོང་། ད་དེ་བརྗེ་པོ་རྒྱག་ལ་ཡ་ཐོག་མ་ནི་སེ་ཊིང་ནང་ལ་ཕེབས་རོགས། སེ་ཊིང་ནང་ལ་ཕེབས་དུས་དེ་སྲིད་ད་ཚང་མ་ད་ལྟ་ཨིན་ཇིའི་ནང་རེད་དོ། ད་འདི་གས་མ་བོད་ཡིག་ནང་ལ་ཡ་བསྒྱུར་བས་ན་ག་འདྲས་སེ་བསྒྱུར་དགོས་རེད་ཟེར་ཆོག་འོ་འདི་གང་ལ་ཡ་ཞུ་ཡ་ཡིན། ད་མ་འོ་གཤམ་དེ་ཕེབས་ནས་གཤམ་དེ་ཡ་Additional Settings ལབ་ཞིག་དང་། དེ་གང་ལ་ཡ་ཀི་ལིག་བྱེད་རོགས། དེ་ནས་གང་གང་ཡི་གེ་ཡ་Language and Region ལབ་ཞིག་དང་། འོ་དེ་གང་ལ་ཡ་ཀི་ལིག་ཅིག་བྱེད། ད་Language and Region ལས་དེའི་ནང་ལོགས་ནས་Language ལས་དེའི་ནང་ལ་ཡ་English བྱས་United States ལབ་ནས་ཤོར་མི་འདུག་བ། ད་དེ་ན་ཡ་ང་ཚོས་བོད་སྐད་དེ་ཡ་གཉེར་ནས་མེད་པ་ཡིན་ན་ད་ཡ་བཅུག་དགོས་ཀྱི་རེད། གལ་སྲིད་གཉེར་ནས་ཡོད་པ་ཡིན་ན་ཁོ་བདམས་བཞག་ན་འགྲིག་གི་རེད། ད་ད་ལྟ་ངའི་འདི་ནང་ལ་ཆ་བཞག་ན་མི་འདུག་བ། ད་མི་དུས་ཙམ་པ་Add a Language ལབ་དེ་གང་ལ་ཡ་གཅིག་ལེན། ད་དེ་ནང་ལ་ཡ་Language འདྲ་མི་འདྲ་ལུང་པ་འདྲ་མི་འདྲ་སྐད་རིགས་འདྲ་མི་འདྲ། ད་ང་ཚོ་བོད་པའི་དེ་Tibetan སོང་ཙང་T ནང་ལ་ཡ་འཚོལ་བ། ད་ད་ལྟ་T ནང་ལོགས་ལ་ཡ་དེ་ཡ་ཡི་གེ་གཉིས་ལས་མི་འདུག་བ། ད་འདི་ཟེར་དུས་ཙམ་པ་ད་ང་ཚོ་བོད་ཡིག་ནི་ཁོ་རང་བྱས་བྲིས་ཡོད་ཀྱི་རེད། ད་འདིའི་འོག་ལ་མར་འཚོལ་བ་ཨུར་དུ་དང་ནེ་པ་ལི། ཧིན་དི། ཨིན་ཌི། མ་ར་ཊི། ཏེ་ལུ་གུ། ཏ་མིལ་འདྲ་མི་འདྲ་ཐོག་དེ་མར་ཕེབས་ད་དེ་ང་ཚོ་འདི་འདུག་བོད་སྐད་ཞེས་འོ་དེ་Tibetan བྲིས་འདུག་ད་འདི་བདམས་མེད། འདི་བདམས་སོང་ད་གིན་འདི་སྒང་ལ་ཡ་ང་ཚོ་English United States ལབ་དེ་མི་ཤོར་མི་འདུག་བ། ད་ད་ལྟ་དེ་བོད་སྐད་ལབ་དེ་སླེབས་སོང་བ། ད་ང་ཚོའི་ཁ་པར་ནང་ཡོད་པའི་ཡི་གེ་ཚང་མ་བོད་ཡིག་ནང་ལ་ཡ་མཐོང་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་བོད་སྐད་ལབ་དེ་བཏང་དགོས་རེད། ད་ངའི་ཁ་པར་འདྲ་པོ་ཆ་བཞག་ན་Oppo F11 Pro ལབ་དེ་རེད། ད་དེ་ནང་ལ་ཡ་ཡིན་མིན་ད་བོད་ཡིག་བསྒྱུར་ཡ་ལ་ཡ་མཛུབ་གུ་གླིང་བྱས་ཏེ་གླིང་བྱས་ཁོ་སྒང་ལ་ཡ་བྲིས་བྱས་མཛུབ་གུ་གློད་ཡ་རེད། གློད་དུས་ཙམ་པ་ད་ཁྱེད་རང་གི་ནི་ཁ་པར་གི་དེ་ནི་སྐད་ཡིག་དེ་ནི་བོད་ཡིག་ལ་ཡ་བསྒྱུར་གི་ཡིན་པས་སྐད་ཆ་དྲིས་འདུག་བ། Change to Tibetan། ངས་Change to Tibetan བྱས་དེ་སྒང་ལ་ཡ་མཛུབ་གུ་གླིང་བྱས། དེ་གླིང་ཚར་སོང་སྟེ། ད་ཚང་མ་བོད་ཡིག་ཆགས་རེད། ད་ད་ནི་ཡ་ཕར་རྒྱབ་བཤིག་གེང་ནས་རྒྱབ་བཤིག་སོ་སི་དེ་ཙམ་པ་དེ་སྲིད་ད་དེ་འདྲའི་ཆུ་ཚོད་ད་དེ་ཚོ་དེ་ནང་དུ་ཨིན་ཇི་ནང་ལ་ཡ་ད་ད་འདི་དེ་སེ་ཊིང་འདྲ་ཆ་བཞག་སྒྲིག་བཀོད་ལ་ནི་བསྡད་འདུག་ད་དེ་ནང་ལ་དེ་སྲིད་ད་ཚང་མ་བོད་ཡིག་ནང་རེད། ཚང་མ་བོད་ཡིག་ད་དེ་ཕར་རང་ཅག་བོད་ཡིག་དེ་ཚིག་དེ་ཚོ་ང་ཚོ་ནམ་རྒྱུན་ནས་བེད་སྤྱོད་བྱས་ཅི་མ་ཤ་ཨ་ནི་མགོ་ཚོས་མི་འདུག་ཤེས་ཀྱི་མི་འདུག་བསམ་པ་ཡིན་ན་ཡང་ཨིན་ཇི་ནང་ཕར་རང་ཅག་དགོས་པ་ཡིན་ན་ད་གིན་ནང་བཞིན་ཕར་རང་ཅག་འགྲོ་ཡ་རེད། ཨ་ནི་མར་ཕེབས་དར་བ་སེ་ཊིང་དེ་ཡ་ཁར་སྒྲིག་བཀོད་ལབ་དེ་ཁ་ཅིག་དེ་འོ་དེ་ཕར་སྣོན་སྒྲིག་བཀོད་ལབ་དེ། འདི་གང་ག་དེ་སྐད་ཡིག་དང་མངའ་ཁོངས་ལབ་སོང་བ་དེ་དང་། ད་དེ་ནས་ང་ཚོ་ཨིན་ཇི་ནང་དགོས་ཀྱི་ཡོད་ཙང་ཨ་ནི་United States ལབ་སོང་བ་དེ་English United States ལབ་དེ་གང་ལ་ཡ་མཛུབ་གུ་གླིང་བྱས་ཏེ་ཁོ་སྒང་ལ་ཡ་མཛུབ་གུ་བྲིས། ཨ་ནི་འདི་ནས་མར་གློད་ད་ཨ་ནི་ཨིན་ཇི་ཕར་བསྒྱུར་གི་ཡིན་པས་སྐད་ཆ་དྲིས་དང་དེ་ཨ་ནི་བསྒྱུར་གི་ཡིན་ཟེར་དེ་གང་མཛུབ་གུ་གླིང་། གླིང་སོང་ན་ཨ་ནི་ཁྱེད་རང་གིས་ད་ལྟ་དེ་ན་བཅུག་པའི་གི་ད་དེ་གའི་ཚང་མ་སྐད་རིགས་ཚང་མ་ཨིན་ཇི་ནང་བསྒྱུར་ཚར་རེད། དེ་སྲིད་ད། དེ། ད་ཆུ་ཚོད་འདྲ་ཆ་བཞག་ན་དེ་དེང་གི་བོད་ཡིག་ནང་རེད་དོ། ད་ད་ལྟ་དེ་ཨིན་ཇི་ནང་ལ་ཡ་ཆགས་དེ་རེད། འོ་དེ་ཡིན། ཐུགས་རྗེ་གནང་།